ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆར་ཕའི་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དེ་འདྲའི་དམག་གི་དཀའ་ངལ་ཡིན་ན་རེད། ཡང་མ་རེད་དམག་གི་གནས་སྟངས་དེ་གང་འདྲ་ཞིག་ལ་འགྲོ་ཡི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་དེ་འདྲའི་བརྙན་ཐུང་64པ་ཅིག་གཟིགས་ན་བསམ་སོང་བ། དེའི་ཆ་ནི་ད་དང་པོ་དེ་ལ་ང་ཁ་ལོ་ད་དེ་རིང་གི་བརྙན་ཐུང་དེ་འགོ་མ་བཟུང་སྔོན་ལ་ཨ་ནི་དེ་རིང་འདི་ལ་ཡང་སྐད་ཆ་ཅིག་གསལ་བོ་ཅིག་བཟོ་སྙིང་བྲོ་སོང་རེད་བ། ད་དེ་སྐད་ཆ་དེ་ག་རེ་སྐོར་ལ་རེད་ལབ་ན་ད་ད་ཁ་སང་སྤྱི་ཟླ་2པའི་ཚེས་24ནས་ཨ་ནི་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་དམག་རྒྱག་ཡ་འགོ་བཙུགས་པ་ནས་བཟུང་བྱས་ཨ་ནི་ད་ལྟ་བར་དུ་ད་ངས་ཉི་མ་རྟག་པར་རེ་བཞིན་དེ་འདྲས་ཉི་མ་རེ་ལ་བརྙན་ཐུང་རེ་བཟོ་ཡ་གི་དེ་འདྲས་ཐབས་ཤེས་བྱེད་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་ངའི་བརྙན་ཐུང་གཟིགས་མཁན་ཁ་ཤས་ཀྱིས་ཡང་དེ་འདྲ་གི་ད་ཚོར་བ་འདྲ་བོ་ཡིན་ན་ཡང་ཁོ་རང་དེ་འདྲ་ཅིག་བས་བསམ་ཚུལ་སླེབས་ཀྱི་ཟེར་རེད་བ། ད་ག་རེ་སླེབས་ཀྱི་རེད་ཟེར་ན་ད་དེ་ཉི་མ་རྟག་པར་རེ་བཞིན་དེ་འདྲ་བརྙན་ཐུང་དེ་ག་རེ་བཟོ་གི་ཡོད་རེད། དེ་འདྲ་བཟོ་དགོས་ཡ་དེ་འདྲ་གནད་འགག་མི་འདུག་ལབ་མཁན་དེ་འདྲ་བསམ་ཚུལ་སླེབས་མཁན་ཡིན་ས་རེད་བ། ཨ་ནི་དམིགས་བསལ་ཉིད་ལ་ཁ་ཤས་ག་རེ་བསམ་གྱི་རེད་ཟེར་ན་ད་ང་ཉི་མ་རྟག་པར་རེ་བཞིན་བརྙན་ཐུང་ནང་ལ་ངས་དེ་འདྲའི་གནད་དོན་གཅིག་སྒང་ལ་མགོ་ནས་མགོ་ནས་སྐད་ཆ་དེ་འདྲ་བཤད་ཀྱི་ཡོད་ས་རེད་བསམ་མཁན་དེ་འདྲ་བརྒྱ་ཆ་100ཡོད་ས་རེད་བ། ད་ཕྱོགས་གཅིག་ད་ཁག་དེ་ཀྱི་མ་རེད། ག་རེ་ལབ་ན་ཨ་ནི་ད་དེང་སང་གི་བརྙན་ཐུང་ཚང་མ་གི་འགོ་བརྗོད་ལ་ཨ་ནི་ར་ཤི་ཡ་དང་ཡུཀ་རེན་གྱི་དེ་འདྲའི་དམག་གི་སྐོར་བྲིས་ཡོད་པ་སོང་ཙང་ཨ་ནི་ཁ་ཤས་དེ་འདྲའི་བསམ་ཚུལ་སླེབས་མཁན་དེ་ཡོད་སྲིད་ཀྱི་རེད་བ། ད་ཡིན་ན་ངས་དེ་རིང་འདི་ལ་གསལ་བོ་ག་རེ་བཟོས་ཡོད་ལབ་ན་ད་ང་དེང་སང་ཉི་མ་རྟག་པར་རེ་བཞིན་གྱི་བརྙན་ཐུང་བཟོ་གི་ཡོད་ཡིན་ན་བརྙན་ཐུང་ཚང་མ་ནང་ལ་ཨ་ནི་གནད་དོན་གཅིག་སྒང་ནས་སྐད་ཆ་མགོ་ནས་མགོ་ནས་བཤད་དེ་རེད་རྩ་བ་ཉིད་ནས་ཡོད་མ་རེད་བ། ད་དེ་སྤྱིར་བཏང་གི་བརྙན་ཐུང་ཟིག་ད་ནམ་རྒྱུན་དུ་རྟག་པར་གཟིགས་མཁན་དེ་ཚོ་གིས་གོ་ཚིག་རེད་བ། ཨ་ནི་ད་དེ་ལས་དང་གལ་ཆེ་དེ་ཨ་ནི་ང་དེང་སང་རྟག་པར་ཉི་མ་རེ་རེ་ལ་བརྙན་ཐུང་བཟོ་དགོས་རྒྱུ་མཚན་དེ་ག་རེ་ལབ་ན་ད་དཔེ་དེ་ང་ཞེ་པོ་བརྙན་ཐུང་བཟོ་ཡ་ལ་དགའ་བོ་ཡོད། ཨ་ནི་ང་ལ་དུས་ཚོད་ཞེ་པོ་མང་པོ་ཡོད་དེ་རྩ་བ་ཉིད་ནས་མ་རེད་བ། ད་སྤྱིར་བཏང་ཁོ་བརྙན་ཐུང་བཟོས་པ་ནི་ང་ལ་ཁེ་བཟང་དང་ང་ལ་དེ་ཁེ་ཕན་ཡོད་རེད། ད་དེ་ང་ཚོ་ཚང་མས་གོ་ཚིག་རེད་བ། ད་ཡིན་ན་ཁོ་ཉི་མ་ཉི་མ་བཟོ་ཡ་ལ་ཡང་ང་དེ་ཕའི་སྟབས་བདེ་བོ་ཡིན་ན་དེ་ཡོད་མ་རེད་བ། ད་ཡིན་ན་ངས་དེ་བཟོ་དགོས་རྒྱུ་མཚན་གཙོ་བོ་དེ་ག་རེ་ཡིན་ལབ་ན་ཨ་ནི་ད། ད་ལྟའི་ཆར་ཕའི་གནས་ཚུལ་འགྱུར་བ་ཡིན་ན་ར་ཨ་ནི་དེ་རིང་གནས་ཚུལ་གསར་བ་དེ་ཁོ་ཉི་མ་ཉི་མ་སླེབས་བསྡད་ཀྱི་ཡོད་རེད། ཨ་ནི་དམིགས་བསལ་གྱི་དེ་གི་གནས་ཚུལ་གསར་བ་དང་འགྱུར་བ་དེ་ཚོ་ཧང་སང་གལ་ཆེ་བོ་ཨ་ནི་ཚུར་ཡིན་གཅིག་གཅིག་གོ་ཚིག་གི་དེ་ཆགས་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་ད། ང་ཡ་ཞོགས་པ་སྔ་པོ་ཡར་ལངས་བྱས་ཨ་ནི་ངས་དེ་འདྲ་གི་ད་སྤྱིར་བཏང་ཆབ་སྲིད་ཀྱི་འཕོ་འགྱུར་ཡིན་ན་ར་ཨ་ནི་དམིགས་བསལ་གྱི་ད་ལྟའི་ཆར་ལ་ར་ཤི་ཡ་དང་ཡུཀ་རེན་སྐོར་ལ་ངས་ཉི་མ་རྟག་པར་ལྟ་བསྡད་ཀྱི་ཡོད་རེད། ཨ་ནི་དེ་ལྟ་བའི་སྐབས་སུ་ཨ་ནི་ཕའི་གནས་ཚུལ་གལ་ཆེ་བོ་དང་འགྱུར་བ་གལ་ཆེ་བོ་དེ་སླེབས་པའི་སྐབས་སུ་ཨ་ནི་དེ་དེ་རིང་མ་བཤད་བཞག་བཞག་ན་ད་སྐད་ཆ་དྲང་པོ་ཤོད་ར་ང་རང་ཡང་འདོད་མི་སྐྱོ་ར་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲས་ཀྱི་ད་གནས་ཚུལ་གལ་ཆེ་བོ་དེ་ཁོ་ཉི་མ་ཉི་མ་ཡོད་སོང་ཙང་ཨ་ནི་ཁོ་ཉི་མ་ཉི་མ་ལ་གོ་ཚད་ཤེས་དུས་ཨ་ནི་ངས་དེ་རིང་ག་ལ་ད་དེ་ཉི་མ་རྟག་པར་བཞིན་དེ་རིང་བརྙན་ཐུང་བཟོ་ཡ་དེ་ཆགས་ཀྱི་རེད་བ། ཨ་ནི་དམིགས་བསལ་གྱི་དེ་རིང་གི་ག་ལ་ད་དེ་བརྙན་ཐུང་ད་གནས་ཚུལ་གལ་ཆེ་བོ་དེ་བརྙན་ཐུང་དེ་མ་ཟད་ཨ་ནི་སང་ཉིན་བཟོ་ཡ་ཐབས་ཤེས་བྱས་པ་ན་ཨ་ནི་དེ་རིང་དང་སང་ཉིན་གཉིས་ཆ་མཚམས་མཚམས་མཉམ་དུ་བཟོ་ཡི་སྐབས་སུ་ཨ་ནི་གནས་ཚུལ་འགྱུར་བ་གལ་ཆེ་བོ་དེར་མཚམས་མཚམས་དྲན་པ་བརྗེད་ད་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཨ་ནི་དེ་ཚོ་ཚང་མ་གང་མ་ཡོང་ཆེད་དུ་ཨ་ནི་ངས་ད་དེ་བརྙན་ཐུང་དེ་ཉི་མ་རྟག་པར་བཞིན་བཟོ་ཡ་གི་ཐབས་ཤེས་བྱེད་ཀྱི་རེད་བ། ད་སྤྱིར་བཏང་ཁོ་ངའི་བརྙན་ཐུང་གཟིགས་མཁན་མང་པོ་ཞིག་ལ་ཡང་ཁོ་ལས་ཀ་མི་རྒྱུ་དེར་རྩ་བ་ཉིད་ནས་མ་རེད་བ། ཁོ་ཚང་མ་ལས་ཀ་ཡོད་སོང་ན་ཉ་ལ་ཏན་ཏན་དེ་མཚམས་མཚམས་གཟིགས་མ་ཐུབ་པའི་དཀའ་ངལ་དེར་ཡོད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་རྦད་དེ་ང་རང་ཡིན་ན་དེ་འདྲ་གི་རེ་བ་ཁོ་ན་རྒྱག་གི་མེད། ངའི་བརྙན་ཐུང་ཉི་མ་རྟག་པར་ལྟ་མཁན་ཡིན་དེ་རེད་བ། དེ་འདྲ་ཡོང་ཡང་སྲིད་ཀྱི་མ་རེད། དེ་འདྲ་རེ་བ་རྒྱག་ན་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་སོ་སོ་ལ་དུས་ཚོད་ག་དུས་ཡོད་པ་ལ་དཔེ་ཡོད་གཟིགས་ན་ཁོ་ཏན་ཏན་ཕན་ཐོགས་ཡོད་རེད་བ། ད་ཡིན་ན་ཉི་མ་རྟག་པར་བཟོ་དགོས་རྒྱུ་མཚན་ག་རེ་ཟེར་ན་ད་ལྟ་ངའི་བརྙན་ཐུང་གཟིགས་མཁན་མི་མང་པོ་ཞིག་ཉི་མ་རྟག་པར་དགོས་ཀྱི་ཡོད་རེད། ད་དེ་ངས་འབོར་ཤོག་གལ་ཤེས་མི་རོགས་ང་ལ་རྟག་པར་དེ་སྒེར་ལ་འབྲེལ་བ་བྱེད་མཁན་མང་པོ་ཞེ་པོ་སླེབས་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོང་ཚོ་གི་ཆེད་དུ་ངས་དེ་ཅིག་བཟོ་གི་རེད་བ། ལགས་སོ། ཨ་ནི་ང་དེ་དེ་རིང་འདི་གསལ་བོ་ཟེར་ཡིན་རོ། ཡང་དེ་ངས་ད་ཡིད་དེ་ར་རྩ་བ་ཉིད་ཤེས་ཀྱི་མེད། ད་གསལ་བོ་ཟེར་ཞིག་ཏུ་ལབ་ཡིན་རོ། དེ་བྱས་ན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་ད་གནད་དོན་ངོ་མ་དེ་ལ་ཕར་ཅིག་འགྲོ་བཞག་ན་རོ། ད་དེ་རིང་ང་ཚོ་བརྙན་ཐུང་གི་ད་ལྟ་64ནང་ལོགས་ཡོད་རྒྱུ་གི་གནད་དོན་ད་ག་ལ་64ནང་ལ་བཤད་ཡས་ཀྱི་གནད་དོན་གལ་ཆེ་བོ་འདྲ་བོ་ད་དམིགས་བསལ་མང་པོ་དེར་གལ་མེད་རོ། དེ་རིང་འདི་ལ་ད་གཅིག་གི་སྐོར་ལ་བཤད་ཡིན་རོ། ད་དེ་ག་རེ་ཟེར་ན་ཨ་ནི་ད་ལྟའི་ཆ་ལ་ཕའི་ར་ཤི་ཡ་དང་ནི་ཡུཀ་རེན་གྱི་དེ་འདྲའི་དམག་གི་དཀའ་ངལ་ཡིན་ན་རེད། ཡང་མ་ན་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་ཡི་འདུག་ལབ་མཁན་དེ་སྐོར་ལ་ཅིག་བཤད་ན་བསམ་སོང་བ། ད་ད་ལྟའི་ཆ་ལ་ཕའི་དམག་གི་གནས་སྟངས་དང་དམག་གི་ཁ་ལོ་དེ་འདྲའི་གི་དཀའ་ངལ་དེ་ག་འདྲ་ཞིག་འདུག་ལབ་མཁན་དེ་ང་ཚོ་གོ་ཚད་ལ་ད་ཕལ་ཆེར་མི་མང་པོ་ཞིག་ད་ཕལ་ཆེར་ད་ཧ་གོ་གི་ཡོད་རེད། ག་རེ་ཧ་གོ་རེད་ཟེར་ན་ཨ་ནི་ད་ལྟའི་ཆ་ལ་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ཤུགས་ཆེ་ཤོས་དེ་ཨ་ནི་ཤར་ཡུཀ་རེན་དང་ལྷོ་ཡུཀ་རེན་ལ་འཛིང་གི་ཡོད་པ་དེ་ད་ག་ལ་གང་འཚམ་ཚང་མ་གོ་ཚད་ཡོད་རེད། ག་རེ་ཟེར་ད་ངས་མདང་དགོང་དེ་ཚོ་བརྙན་ཐུང་མང་པོ་ནས་བཤད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ཤར་ཡུཀ་རེན་དང་ལྷོ་ཡུཀ་རེན་ནང་ད་གནས་སྟངས་དེ་ག་འདྲ་ཞིག་འདུག་ལབ་མཁན་དེ་ང་ཚོ་གོ་ཚད་ཡོད་རེད་བ། ད་ད་ལྟའི་ཆ་ལ་ཤར་ཡུཀ་རེན་ལ་ཅིག་ལྟ་ག་འགྲོ་བ་ཡིན་ན། ཨ་ནི་ད་སྤྱིར་བཏང་མདང་དགོང་དུ་ཨ་ནི་ད་དེ་དབྱིན་ཇི་གི་དེ་འདྲའི་གསང་བའི་ལས་ཁུངས་གལ་ཆེ་བོ་ཞིག་སྙན་ཐོ་ཞིག་བཏོན་ཡོད་ཤག་ཨ་ནི་དེ་གི་སྙན་ཐོ་ནང་ལ་ཁོང་ཚོས་ག་རེ་ལབ་འདུག་ཟེར། ཨ་ནི་ད་ད་ལྟའི་ཆར་ར་ཤི་ཡའི་ངོས་ནས་ཨ་ནི་ཤར་ཡུཀ་རེན་མགོ་ནས་དམག་མི་མང་རུ་བཏང་ཡ། ཨ་ནི་ཁོ་ནས་ཕའི་མགོ་ནས་ཏིག་ཙམ་མཚོན་ཆ་དེ་ཚོ་མང་རུ་བཏང་ཡ། ཨ་ནི་ཕའི་མགོ་ནས་དེ་འདྲའི་གྲ་སྒྲིག་འདྲ་བོ་ཅིག་བྱེད་འཆར་གཞི་བཏིང་གི་འདུག་ཟེར་ཁོང་ཚོ་དེ་འདྲའི་སྙན་ཐོ་ཞིག་བཏོན་ཡོད་རེད་བ། ད་ཡིན་ན་དེ་སྙན་ཐོ་དེ་ཚོ་ག་ཚོད་ཀྱི་བདེན་པ་ཡིན་ན་ག་ཚོད་ཀྱི་ཕའི་ཏག་ཏག་ཞིག་འགྲོ་གི་མེད་དེ་ང་ཚོ་གལ་གསལ་བོ་ཆགས་ཀྱི་མ་རེད་བ། ད་ཡིན་ན་ག་ད་དེ་འདྲ་གི་སྙན་ཐོ་ཞིག་བཏོན་ཡོད་རེད་བ། ད་དེ་བཏོན་པའི་མཉམ་དུ་ཨ་ནི་ད་ལྟའི་ཆ་ལ་ད་གནས་ཚུལ་དབྱེ་ཞིབ་བྱེད་མཁན་མང་པོ་ཞིག་ག་ལ་རེད་ཟེར། ཨ་ནི་ད་ལྟ་ ཤར་ཡུཀ་རེན་ལ་ཨ་ནི་ཁ་སང་ཉི་མ་ར་ཤི་ཡའི་ངོས་ནས་བསམ་པ་ནང་ལྟར་ཨ་ནི་ར་ཤི་ཡའི་ངོས་ནས་གྲ་སྒྲིག་བྱས་པ་ནང་ལྟར་གྱི་མགྱོགས་པོ་ཞེ་པོ་ཟེར་དང་བཙན་འཛུལ་ཤུགས་ཆེ་བོ་བྱས་ཏེ་ཨ་ནི་ད་ལྟའི་ཆ་ལ་བྱེད་ཐུབ་ཀྱི་མེད་པ་དེ་གསལ་པོ་གསལ་རྐྱང་རེད་ཤག་ད་རྡོག་རྡོག་བཤད་པ་ན་ཨ་ནི་ད་ལྟའི་ཆ་ལ་ཕའི་ར་ཤི་ཡའི་ངོས་ནས་བཙན་འཛུལ་བྱས་ཡོད་དེ་ཏིག་ད་ལྷོད་ལྷོད་བྱས་བཏང་ཡས་འགྲོ། ད་ང་ཚོ་ཨིན་ཇི་སྐད་དུ་མ་སི་ལོ་ལབ་དགོས་རེད་བ། རྦད་དེ་ཁ་སང་ཉི་མ་ལ་སི་མགྱོགས་པོ་ཞེ་པོ་བྱས་མགྱོགས་པོ་ལམ་སང་ཟ་ཐུབ་ཡས་དེ་གལ་ཡོང་གི་ཡོད་ས་མ་རེད་བ། འོ་དེ་ར་སོང་ཨ་ནི་ད་ལྟའི་ཆ་ལ་ཏིག་སི་ཕའི་ལྷོད་ལྷོད་རོ་ཆགས་ཡས་སར་ཤར་ཡུཀ་རེན་ལ་རེད་བ། ད་རྡོག་རྡོག་དེ་ག་རེ་རེད་ཟེར་ན་ད་ལྟའི་ཆ་ལ་ཡུཀ་རེན་གྱི་དམག་མི་དང་ཨ་ནི་ཡུཀ་རེན་གྱི་དེ་འདྲའི་གང་ལྟར་ད། དམག་མི་ངོས་ནས་ད་དེ་ཤུགས་ཆེ་བོ་ཞིག་བཀག་གི་ཡོད་དེ་ཁོ་གསལ་བོ་གསལ་རྐྱང་ཆགས་ཀྱི་འདུག་རེད་བ། འོ་དེ་ར་སོང་ཙང་ད་རྡོག་རྡོག་གང་ལྟར་ད་ལྟའི་ཆ་ལ་ད་ལྟ་ཤར་ཡུཀ་རེན་ནང་ལ་ཡོད་རྒྱུ་ག་ནི་དེ་འདྲ་ཡུཀ་རེན་གྱི་ད་གྲོང་ཁྱེར་ཆེ་ཤོས་གཉིས་པ་ཧར་ཀིབ་དང་ཨ་ནི་ད་ཌོན་བཱས་ལབ་མཁན་ས་ཁུལ་འདི་ན་ཡོད་རྒྱུ་གི་ད་ལུ་ཧན་སི་དང་ཌོ་ནེ་སི་ལབ་མཁན་ཡོད་བ། ད་ར་ཤི་ཡ་ལ་སྐད་རྒྱག་མཁན་དང་ར་ཤི་ཡ་ལ་དགའ་བོ་བྱེད་མཁན་འོ་ཁོང་ཚོ་གི་ས་ཁུལ་ནང་ལ་འཛིང་བསྡད་རེད། ཨ་ནི་ད་ར་ཤི་ཡའི་འཆར་གཞི་ངོ་མ་དེ་ཨ་ནི་དེ་གི་ས་ཁུལ་ཚང་མ་ཟ་ཡ་གི་འཆར་གཞི་བཏིང་ཡོད་རེད་དེ་ཡང་ད་ལྟ་ཟ་ཐུབ་རྒྱུ་སྐད་ཆ་ཞིག་གལ་གོ་ཡ་མི་འདུག་རེད་བ། ད་དེ་ཤར་ཡུཀ་རེན་གྱི་གནས་སྟངས་ད་རེད་བ། ད་ང་ཚོ་ག་རེ་གོ་སོང་ཨ་ནི་ད་ལྷོ་ཡུཀ་རེན་ནང་གནས་སྟངས་ག་རེ་ཞིག་འདུག་ལབ་མཁན་དེ་ཅིག་གོ་ཚུལ་རེད་བ། ད་ད་ལྟའི་ཆ་ལ་ལྷོ་ཡུཀ་རེན་ནང་ལྟ་ག་འགྲོ་བ་ཡིན་ན་ད་གལ་ཆེ་ཤོས་དེ་གྲོང་ཁྱེར་མ་རི་ཡ་པུར་ཆགས་ཀྱི་ཡོད་རེད། ཨ་ནི་དེ་དང་ད་གྲོང་ཁྱེར་མ་རི་ཡ་པུར་ནང་ལྷག་བསྡད་རྒྱུ་གི་དེ་ད་བཟོ་གྲྭ་ནང་ལ་ད་དེ་གི་ཡུཀ་རེན་གྱི་དམག་མི་2000་ཙམ་མི་མང་ག་ལ་གང་འཚམ་ཞིག་ལྷག་ཡོད་རེད་བ། འོ་ཁོང་ཚོ་ད་ལྟའི་ཆ་ལ་སྐྱབས་ཐུབ་འདུག་མི་ཐུབ་ལབ་མཁན་ང་ཚོ་གི་ད་གནས་སྟངས་ཤིག་ལྟ་བ་རེད་བ། ད་ད་ལྟའི་ཆ་ལ་ད་དེ་གི་བཟོ་གྲྭ་དེ་ནང་ལྷག་བསྡད་རྒྱུ་གི་ནང་ནས་ད་མི་མང་ཁ་ཤས་ཤིག་ད་དེ་ནས་སྐྱབས་ཐུབ་ཤག་རེད་བ། ད་དེ་ཡང་སྐྱབས་ཐུབ་ཡ་དེ་ག་རེ་རེད་ཟེར་ན་ད་ད་དེ་གི་ག་ད་མཉམ་འབྲེལ་རྒྱལ་ཚོགས་ངོས་ནས་ད་ཕའི་རོགས་པ་ཤུགས་ཆེ་བོ་བྱས་ན་ཡང་མིན་ན་དེ་འདྲའི་སྐད་ཆ་ད་གྲོས་མོལ་ཤུགས་ཆེ་བོ་བྱས་ཨ་ནི་ད་ལྟའི་ཆ་ལ་གཞི་ནས་ར་ཤི་ཡ་དང་ཡུཀ་རེན་གཉིས་བར་ལ་དེ་འདྲའི་གི་གྲོས་མོལ་ད་འདྲ་ཅིག་བྱུང་རྗེས་ཨ་ནི་ད་ལྟ་གྲོང་ཁྱེར་མ་རི་ཡ་པུར་ནང་ལྷག་བསྡད་རྒྱུ་གི་དེ་འདྲའི་མི་མང་དཀྱུས་མ་ད་ཁ་ཤས་ཅིག་མདང་དགོང་གཟའ་ཉི་མ་ལ་ད་སྐྱབས་ཡས་དེ་ཆགས་ཤག་རེད་བ། ད་མདང་དགོང་སྤྱི་ཟླ་5་པའི་ཚེས་1་ལ་རེད་བ། ད་ཡིན་ན་དེ་ནང་ལ་ད་ག་ལ་རེད་ཟེར་ན། དེ་ལ་ད་ལྟ་ཡུཀ་རེན་གྱི་སྤྱིར་བཏང་དམག་མི་2000་ཙམ་དང་ནི་མི་མང་ད་རྦད་དེ་1000་ཙམ་ལྷག་བསྡད་ཟེར་བ། ད་ཡིན་ན་མདང་དགོང་སྐྱབས་ཡས་དེ་ཧང་སང་ཉུང་ཉུང་རེད། ད་དེ་མང་པོ་རྩ་བ་ཉིད་ནས་མེད། མདང་དགོང་དེ་ནི་མི་མང་ག་ཚོད་བསྐྱབས་རེད་ཟེར་ན། ཡུཀ་རེན་གྱི་ངོས་ནས་གྲངས་ཐོ་ག་རེ་ཟེར་ན་མི་མང་20་བསྐྱབས་ཡིན་ལབ་རེད། ད་དེ་བརྙན་ཐུང་སྐོར་བསྟན་གྱི་རེད་བ། ཕར་ཕྱོགས་ར་ཤི་ཡའི་ངོས་ནས་ག་རེ་ཟེར་ན་ནི་མི་མང་25་བསྐྱབས་ཡིན་ལབ་རེད། ད་ར་ཤི་ཡའི་ངོས་ནས་བརྙན་ཐུང་དེ་བསྟན་གྱི་རེད་བ། ད་ཡིན་ན་གང་ལྟར་སུ་རྫུན་མ་ཡིན་ན་སུ་བདེན་པ་ཡིན་ན་ང་ཚོ་ད་ལྟ་གསལ་བོ་ཞིག་གལ་ཡ་མ་རེད་བ། ད་གང་ལྟར་ག་རེ་ཡིན་ན་མིན་ན་ཁ་སང་ཉི་མ་ད་དེ་གི་མཉམ་འབྲེལ་རྒྱལ་ཚོགས་འགོ་ཁྲིད་དེ་ཕར་ར་ཤི་ཡ་ལ་འགྲོ། ཨ་ནི་ཚུར་ཡུཀ་རེན་ལ་ཡོང་། ཨ་ནི་ད་ཡུཀ་རེན་ལ་ཡོང་རྗེས་ཨ་ནི་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ནང་ཐུག་རྗེས་ཨ་ནི་ཁོ་གཉིས་དེ་ད་མ་རི་ཡ་པུལ་གྱི་གནས་སྟངས་དེ་ལ་གྲོས་མོལ་མང་པོ་བྱས་པ་ལ་བརྟེན་ཨ་ནི་མཐའ་མ་དེ་ལ་གང་ལྟར་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་རོགས་པ་དང་དེ་འདྲ་དེ་ལ་བརྟེན་རྗེས་ཨ་ནི་ད་ལྟའི་ཆ་ལ་གཞི་ནས་ད་མ་རི་ཡ་པུལ་ནང་ལ་ཏིག་ཙམ་ད་ལྷག་བསྡད་རྒྱུ་མི་མང་དཀྱུས་མ་དེ་ཡར་སྐྱབས་ཡས་འདྲ་ཆགས་ཀྱི་འདུག་བ། ད་དེ་མ་གཏོགས་ད་རུང་ཡང་ད་མ་རི་ཡ་པུལ་ནང་ལ་ཨ་ནི་ཡུཀ་རེན་གྱི་དམག་མི་2000་དང་ཨ་ནི་ད་ལྟ་འདི་གི་ད་རུང་མི་མང་མང་པོ་ཞིག་ཕར་ད་དུང་ཡང་ལྷག་བསྡད་ཤག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་མདང་དགོང་དུ་དེ་འགྱུར་བ་གལ་ཆེ་བོ་ཞིག་དེ་རེད་ཤག་ག་རེ་ཟེར་ན། མ་རི་ཡ་པུལ་ནང་ལ་བསྡད་མཁན་གྱི་མི་མང་ཚོ་ད་རྦད་དེ་ཟླ་བ་2་དེར་ལྷག་འདུག་བ། ཨ་ནི་ཟླ་བ་2་དེ་ཚོ་ལ་རྦད་ཉི་མ་དང་ད་ལྟ་དེ་ལ་མཐོང་ཁོ་རང་ཡང་མ་ད་གནམ་ལ་ཉེ་དེ་ཚོ་རྦད་དེ་ནང་ལྷག་བསྡད་རེད་བ། འོ་དེ་འདྲ་སོང་ཙང་མདང་དགོང་དུ་གཞི་ནས་ད་དེ་འདྲའི་མི་མང་ད་ཉུང་ཉུང་ཞེ་པོ་ཞིག་སྐྱབས་ཐུབ་ཤག་རེད་བ། ད་ད་རུང་ལྷག་མ་ཚོ་སྐྱབས་ཐུབ་ཀྱི་འདུག་ཐུབ་ཀྱི་མི་འདུག་ལབ་དེ་ང་ཚོ་ད་རྗེས་ལ་ལྟ་ཡ་ཆགས་ཀྱི་རེད་བ། ཨ་ནི་ད་ཡུཀ་རེན་སྲིད་འཛིན་ཁོ་རང་ངོས་ནས་ག་ལབ་འདུག་ལབ་ན་ད་རྦད་དེ་ཡུཀ་རེན་གྱི་ངོས་ནས་རྦད་དེ་ལམ་པ་ཚང་མ་ད་བེད་སྤྱོད་བྱེད་ཡིན་ལབ་རེད། ད་ཐབས་ཤེས་ཚང་མ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་ད་མི་མང་སྐྱབས་ཡས་ཀྱི་ཆེད་དུ་ད་མ་རི་ཡ་པུལ་ནང་ལྷག་བསྡད་རྒྱུ་མི་མང་དེ་རེད་བ། འོ་དེ་འདྲ་སོང་ཨ་ནི་མཐའ་མ་དེ་ལ་གཞི་ནས་ད་འབྲས་བུ་ཞིག་ཐོན་སོང་ལབ། ད་འབྲས་བུ་དེ་ག་རེ་ཟེར་ན་ཨ་ནི་ད་ར་ཤི་ཡ་མཉམ་དུ་སྐད་ཆ་དེ་བཤད་ཨ་ནི་དེ་འདྲ་གི་གྲོས་མོལ་དང་བརྒྱུད་བྱས་ཨ་ནི་མདང་དགོང་དུ་མི་མང་ད་20་ཙམ་ཞིག་སྐྱབས་ཐུབ་རེད་བ། འོ་དེ་ཅིག་ཆགས་ཀྱི་འདུག་ཨ་ནི་ད་སང་ཉིན་གནངས་ཉིན་དུ་ད་མི་མང་ཚང་མ་སྐྱབས་ཐུབ་ཡོད་ཐུབ་མི་འདུག་ཨ་ནི་དམག་མི་དེ་ཚོ་ག་འདྲ་ག་འདྲ་ཆགས་ཀྱི་འདུག་ཨ་ནི་དེ་སྐྱབས་པ་ཡིན་ན་ཨ་ནི་དེ་གི་ས་ཆ་དེ་ཡང་སྙིང་ར་ཤི་ཡའི་དབང་བསྒྱུར་བྱས་རེད། ཡང་མིན་ན་ཡུཀ་རེན་འོག་ལ་དེའི་ལབ་མཁན་དེ་ད་ང་ཚོ་སང་ཉིན་གནངས་ཉིན་གྱི་གནས་ཚུལ་ཅིག་ཆགས་ཀྱི་འདུག་རེད་བ། དེ་བྱས་ན་ད་དེ་མཉམ་དུ་ད་ང་ཚོ་ཡང་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན་ད་ལྟ་དེ་གི་ར་ཤི་ཡ་དང་ཡུཀ་རེན་གྱི་དམག་ནང་ལ་ད་ཕ་གིའི་འཛིང་ག་འགྲོ་མཁན་དང་ཨ་ནི་ཕ་གིའི་བཀག་མཁན་ཡིན་ན་མིན་ན་ད་ཡུཀ་རེན་གྱི་མི་ད་ལྟ་དེ་དམག་མི་དང་ཨ་ནི་དང་བླངས་ཀྱི་མི་མང་ཚོ་ཆགས་ཀྱི་རེད་བ། ད་ཁོང་ཚོ་གི་ད་ལས་ཀ་གལ་ཆེ་ཤོས་དང་ཁོང་ཚོ་གི་ད་རྦད་དེ་སོ་སོ་གི་སྲོག་ཁོ་རང་འབེན་ལ་བཙུགས་ནས་བྱས་རེད་བ། ཨ་ནི་དེ་མཉམ་དུ་ལས་ཀ་གལ་ཆེ་ཤོས་ཡིན་ན་མིན་ན་ཕྱིན་སུ་རེད་ཟེར་ན་ཨ་ནི་གསར་འགོད་པ། ག་རེ་ཟེར་ན་གསར་འགོད་པ་དེ་ཚོ་ད་ཕར་འགྲོ་བཞག་ཨ་ནི་དངོས་གནས་ཚོ་གི་ཕ་གིའི་འགྱུར་བ་ག་རེ་འགྲོ་འདུག་ཨ་ནི་ཕ་གིའི་ར་ཤི་ཡའི་ནས་མི་བསད་གཏུབ་ག་རེ་བྱེད་འདུག་དེ་ཚོ་ཚང་མ་ཁོང་ཚོ་གི་པར་ལེན་ནས་བྱེད་ཀྱི་ཡོད་རེད་བ། ཨ་ནི་དེ་པར་ལེན་དེ་དང་དེ་སྟབས་བདེ་བོ་དེ་རེད་འགྲོ་ས་གང་ཡང་ཡོད་མ་རེད་བ། ད་གསར་འགོད་པ་ཁ་ལོ་ད་ང་ཚོ་ཕར་འགྲོ་ཆོག་ཆོག་དང་ཐུག་ཡོང་ཆོག་ཆོག་གང་ཡང་ཡོད་མ་རེད། སྲོག་ཁོ་རང་བློས་བཏང་འགྲོ་དགོས་ཡོད་རེད་བ། འོ་དེ་འདྲ་སོང་དེ་འདྲ་གི་ནང་ནས་ཨ་ནི་ཡུཀ་རེན་གྱི་གསར་འགོད་པ་གཉིས་ཧང་སང་སྐད་གྲགས་ཆགས་ཤག་རེད་བ། ཨ་ནི་ཁོ་གཉིས་ཀྱིས་ད་ལྟ་འདི་གི་ཡུཀ་རེན་གྱི་གྲོང་ཁྱེར་མ་རི་ཡ་པུལ་ནང་འགྲོ་བྱས་ཨ་ནི་ཕར་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་མི་མང་དཀྱུས་མ་ག་འདྲ་བསད་འདུག་མི་མང་དཀྱུས་མ་ལ་དཀའ་ངལ་ག་ཚོད་འདུག་ཚང་མ་ཁོང་ཚོ་གིས་པར་བརྒྱབ་བི་ཌི་ཡོ་བརྒྱབ་པས། འོ་དེ་འདྲ་གི་གནས་སྟངས་ཤིག་ཁོང་ཚོ་གིས་ད་ལྟ་ཡུཀ་རེན་གྱི་དེ་གསར་འགོད་པ་གཉིས་དེ་བྱས་ཤག་རེད་བ། ཨ་ནི་གསར་འགོད་པ་གཉིས་དེ་གཅིག་དེ་ང་ཚོ་གི་ད་བརྙན་ཐུང་རྒྱག་མཁན་རེད་ཤག་གཅིག་པར་རྒྱག་མཁན་རེད་ཤག་རེད་བ། ཨ་ནི་བརྙན་ཐུང་རྒྱག་མཁན་མི་ལ་ཕལ་ཆེར་མིས་སི་ལོ་ཅར་ནོ་ར་ལབ་ཤག་རེད། ད་ངས་ཡག་པོ་ཀློག་ཤེས་མི་འདུག་མིས་ཅར་ནོ་དང་ཨ་ནི་ད་ལྟ་འདི་གི་པར་རྒྱག་མཁན་དེ་ལ་ཨི་ཝི་ནི་མོ་ལོ་ལི་ཏོ་འདྲ་ཅིག་ལབ་ཀྱི་ཟེར་བ། ཨ་ནི་ཁོ་གཉིས་ད་སྐད་གྲགས་ཞེ་པོ་ཆགས་ཤག་རེད་བ། ཨ་ནི་ད་ལྟའི་ཆ་ལ་དམིགས་བསལ་ད་ལྟ་འཇར་མ་ནི་ནང་ལ་དེ་འདྲ་གི་ དབྱིན་ཇི་ངོས་ནས་གསར་འགྱུར་བཤད་མཁན་ཅིག་རེད་བ། ད་འཇར་མ་ནི་ལབ་མཁན་དེ་ཁོ་རང་སྐད་ཡག་དེ་ཡིན་ན་ད་ཁོང་ཚོ་གི་དབྱིན་ཇིའི་ཐོག་ལ་བཤད་ཡས་དེ་གསར་འགྱུར་ཅིག་རེད་བ། DW ལབ་ད་རང་ཚོ་ཕལ་ཆེར་གོ་ཚིག་གི་གསར་འགྱུར་ཏིག་ཙམ་ཡག་པོ་ཡོད་རེད་བ། ཨ་ནི་ད་ལྟ་2022ནང་ལ་ཨ་ནི་DW གི་དེ་འདྲ་གི་བྱ་དགའ་སྤྲད་ས་གལ་ཆེ་ཤོས་ཁོ་གཉིས་བདམས་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ཁོ་གཉིས་ཀྱིས་ད་ད་ལྟའི་ཆ་ལ་ཡུཀ་རེན་ནང་ལ་སྐད་གྲགས་ག་ལ་གང་འཚམ་བཞག་ཡ་ཆགས་ཤག་རེད་བ། ཨ་ནི་དམིགས་བསལ་གྱིས་ཁ་སང་སྔོན་མ་ད་ལྟ་མ་རི་ཡ་པུལ་ནང་ལ་ཁོ་གཉིས་ཀྱིས་དེ་འདྲའི་ད་ཕའི་ར་ཤི་ཡའི་ངོས་ནས་དམག་ག་འདྲ་རྒྱག་འདུག་མི་མང་དཀྱུས་མ་ག་འདྲ་བསད་འདུག་དེའི་སྒང་ལ་ཁོ་ཚོ་གིས་ད་བརྙན་ཐུང་རྒྱག་ཡ་དང་དེ་ཚོ་བྱེད་སྐབས་སུ་ཨ་ནི་ར་ཤི་ཡའི་དམག་མི་ཁོ་གཉིས་ཟིན་ག་སླེབས་རེད་ད་རེད་བ། ཨ་ནི་ཁོ་གཉིས་ཟིན་ག་སླེབས་བྱས་ཨ་ནི་མཐའ་མ་དེ་ལ་ཁོ་གཉིས་གང་ལྟར་ཕའི་ཡིབ་ཡ་འགྲོ་དང་འདྲ་མར་བྱས་མཐའ་མ་དེ་ལ་ཁོ་ཚོ་བྲོས་ཐར་ཤག་རེད་བ། ཨ་ནི་ཁོ་རང་གཉིས་ཀྱིས་ལབ་ཀྱི་ཡོད་རེད། ཨ་ནི་གལ་སྲིད་ར་ཤི་ཡའི་དམག་མིས་ང་གཉིས་ཟིན་པ་ཡིན་ན་ད་དཀའ་ངལ་དེ་ག་རེ་ལབ་ན་ཨ་ནི་ར་ཤི་ཡའི་དམག་མིས་ང་གཉིས་ལ་དེ་འདྲའི་དེ་ཁ་ལོ་ད་ང་ཚོ་གི་སྡིགས་ར་དེར་སྤྲད་བྱས་ཨ་ནི་དཔེ་དེ་གནས་ཚུལ་རྫུན་མ་བཀྲམ་ཡས་ཨ་ནི་ར་ཤི་ཡའི་དམག་མི་མ་བྱས་ན་བྱས་ཤག་ལབ་མཁན་དེ་འདྲ་བཀྲམ་ཡས་ཀྱི་ཉེན་ཁ་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ང་ཚོ་གི་ད་སྲོག་ཚང་མ་འབེན་ལ་བཙུགས་བྱས་ཨ་ནི་དེ་ནི་བྲོས་ཐར་ཡས་དེ་བྱས་ཡིན་ཟེར་བ། ཨ་ནི་དེ་ལ་བྲོས་ཡས་ལ་རོགས་པ་ཡིན་ན་མིན་ན་དེ་ད་ལྟ་ཡུཀ་རེན་གྱི་དམག་མི་གིས་བྱས་སོང་ཟེར་ཁོ་རང་གཉིས་ཀྱིས་ལབ་ཀྱི་ཡོད་རེད་བ། དེ་གཅིག་རེད། ཨ་ནི་དེ་མཉམ་དུ་ད་ལྟའི་ཆ་ལ་ད་གལ་ཆེ་ཤོས་ཤིག་ད་ལྟ་འདི་གི་ད་གྲོང་ཁྱེར་མ་རི་ཡ་པུལ་ནང་ལ་ད་ལྟ་འདི་མི་མང་མང་པོ་ཞིག་ད་ལྟ་ལྷག་བསྡད་རོ། ད་ལྟ་ད་རུང་སྐྱབས་ཐུབ་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ད་གྲོང་ཁྱེར་མ་རི་ཡ་པུལ་ནང་ལ་ལྷག་བསྡད་རྒྱུ་མི་མང་གི་སྤུན་ཀྱག་ཨ་ནི་དམིགས་བསལ་གྱི་དམག་མི་དེ་ཚོ་གི་ད་ལྟ་ཉེ་ལ་སྐྱེ་དམན་མང་པོ་ཞིག་ད་ལྟ་འདི་གི་ཡུཀ་རེན་གྱི་གྲོང་ཁྱེར་ཀིབ་ནང་ལྷག་བསྡད་འདུག་བ། ད་ལྷག་ན་ཕི་ཡ་ད་ཕི་ཡ་ད་འོ་གནས་ཚུལ་ག་ལ་གང་འཚམ་ཡག་འགྲོ་རོ་བ། ཨ་ནི་ཕི་ནང་ལ་ད་སྐད་འབོད་ཞེ་པོ་རྒྱག་གི་རེད། ད་ཡིན་གཅིག་མིན་གཅིག་འཛམ་གླིང་ཁྱོན་ཡོངས་ངོས་ནས་ད་ང་ཚོ་ལ་རོགས་པ་བྱེད་འོས། གྲོང་ཁྱེར་མ་རི་ཡ་པུལ་ནང་ལྷག་བསྡད་རྒྱུ་མི་མང་ཚང་མ་དེ་འདྲ་རང་སྐྱབས་དགོས་ཀྱི། ཨ་ནི་དམིགས་བསལ་གྱི་ད་ལྟ་དམག་མི་གི་སྐྱེ་དམན་དེར་སྐད་ཆ་བཤད་ཀྱི་འདུག་བ། ཨ་ནི་ཁོ་ཚོ་ཁ་ལག་ཁོ་རང་ཟ་ཐུབ་ཀྱི་མི་འདུག་ལ། ག་རེ་བྱས་ཟེར་ན་ངའི་ཁྱོ་ག་ཕི་ནང་ལ་ལྟོགས་ཤི་ཐེབས་པའི་དེ་འདྲའི་དཀའ་ངལ་འཕྲད་འདུག་འོ་དེ་འདྲ་སོང་ཨ་ནི་ང་དེ་ལ་ཁ་ལག་དེ་ལ་ཟ་ཡ་ཐུབ་པའི་གལ་མ་རེད་ཤག་དེ་འདྲ་གི་ད་ད་ལྟའི་ཆ་ལ་གནས་སྟངས་ཅིག་ཆགས་བསྡད་ཤག་རེད་བ། ཨ་ནི་དེ་མཉམ་དུ་ད་ལྟ་གལ་ཆེ་ཤོས་ཤིག་ད་མདང་དགོང་དུ་ད་འདི་གི་ད་ཨ་རི་གི་དེ་འདྲའི་ང་ཚོ་གི་ད་དེ་ལ་གོ་རེད་བ། གྲོས་ཚོགས་ཀྱི་ཚོགས་གཙོ་རེད་བ། ད་མཐོ་ཤོས་ནན་སི་པེ་ལོ་སི་མདང་དགོང་དུ་བ་ད་དེ་འདྲ་དེ་ལ་ཡུཀ་རེན་ལ་འགྲོ། ཨ་ནི་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དེ་ཐུག་ག་ཆགས་ཤག་རེད་བ། ད་རྡོག་རྡོག་ད་ལྟ་ནན་སི་པེ་ལོ་སི་ད་ལྟ་ཕ་ཡུཀ་རེན་ལ་འགྲོ་ཡ་དེ་གལ་ཆེ་བོ་ཞེ་པོ་ཆགས་ཡོད་ག་ས། ད་དེ་ཨ་རི་གི་ངོས་ནས་དེ་འདྲའི་ད་ཁ་ལོ་ང་ཚོ་གི་ད་འགོ་ཁྲིད་ཡིན་ན་རེད། དེ་འདྲ་གི་ད་དཔེ་མཐོ་ཞེ་པོ་ཆགས་བསྡད་ཡོད་རེད། ད་དེ་འདྲ་ཁ་སང་སྔོན་མ་ད་དེ་གི་དེ་འགྲོ་ཡིན་པ། ད་དེ་གི་ཨ་རི་གི་ཕྱི་སྲིད་བློན་ཆེན་བྷི་ལིན་ཀེན་དང་ཨ་ནི་བདེ་སྲུང་བཀའ་བློན་ད་ལོ་ཡིད་ཨོ་སི་ཊིན་འགྲོ་ཡིན་པ། ཨ་ནི་དེ་གི་རྗེས་ལ་ད་མཐོ་ཤོས་འགྲོ་ད་དེ་གི་ནན་སི་པེ་ལོ་སི་ཆགས་ཀྱི་རེད་བ། འོ་དེ་འདྲ་སོང་ན་ད་ད་ལྟའི་ཆ་ལ་ཁོང་ཚོ་ཕར་འགྲོ་གི་རྒྱུ་མཚན་གཙོ་བོ་དེ་ཨ་ནི་གང་ལྟར་དེ་འདྲ་གི་ད་ཨ་རི་གི་ངོས་ནས་གདུང་སེམས་མཉམ་སྐྱེད་དང་ཨ་རི་གི་ངོས་ནས་རྒྱབ་སྐྱོར་མཐའ་གཅིག་ཏུ་ཡོད་ལབ་མཁན་དེ་འདྲ་གི་བསྟན་ཆེད་དུ་ཕར་འགྲོ་གི་ཡོད་རེད་བ། ཨ་ནི་ད་ད་དུང་ཡུཀ་རེན་གྱི་ནང་རེ་བ་ག་རེ་རྒྱག་ས། ཨ་ནི་ཨ་རིའི་སྲིད་འཛིན་བྷའི་ཌེན་དེ་ཕར་སླེབས་ཡོང་ཐུབ་ན་ཡག་པོ་འདུག་ཟེར་ལབ་ཀྱི་རེད་བ། ད་དེ་ཚོ་ང་ཚོ་རྗེས་ལ་ལྟ་ཡ་ཅིག་ཆགས་ཀྱི་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་དེ་འདྲའི་གནས་ཚུལ་འཕོ་འགྱུར་དང་འགྱུར་བ་དེ་འདྲ་ཅིག་འགྲོ་བསྡད་འདུག་རེད་བ། ཨ་ནི་ད་དེ་ལ་ང་ཚོ་ཡང་གནས་ཚུལ་གལ་ཆེ་བ་ཅིག་ག་རེ་གོ་ཚོད་འདུག་ལབ་ན། ད་ཁ་སང་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་ལ་དམག་རྒྱག་པ་ལ་བརྟེན་བྱས། ཨ་ནི་ད་ཡུཀ་རེན་གྱི་མི་མང་དཀྱུས་མ་མང་པོ་ཞིག་དེ་ལ་དམག་ལ་འཛུལ་སོང་བ་རེད་བ། ཨ་ནི་དེའི་ནང་ནས་གལ་ཆེ་བོ་དེ་རིང་ད་ཕེ་ཏིག་གནས་ཚུལ་སྙིང་རྗེ་བོ་རེ་ག་ལ་ཡོད་ཟེར། ཨ་ནི་དེ་འདྲ་གི་བུ་མོ་ཞིག་དང་ཨ་མ་ཞིག་དམག་ལ་འཛུལ་ཤག་རེད་བ། ཡུཀ་རེན་གྱི་ནང་རེད་བ། ཨ་ནི་ད་ད་ལྟ་དེ་གི་ཨ་མ་དེ་མོ་རང་སྐད་ཆ་བཤད་རེད་བ། ཨ་ནི་ང་ཨ་མ་ཞིག་ཡིན་པའི་ཆ་ནས་ཨ་ནི་རྦད་དེ་སོ་སོ་བུ་མོ་གི་བདེ་འཇགས་དང་ཨ་ནི་སོ་སོ་བུ་མོ་གི་གནས་སྟངས་ལ་བསམ་བློ་བཏང་སྟེ་ཁོ་རང་བཞིན་གྱིས་ཆགས་བསྡད་ཤག་ཟེར་བ། ཨ་ནི་ངས་བུ་མོ་ལ་སྐད་ཆ་ཚང་མ་ལབ་ཡིན། ཁྱེད་དམག་མི་ལ་འཛུལ་ན་ཡག་པོ་མ་རེད་ཚང་མ་ལབ་ཡིན་ཏེ། ཨ་ནི་མོ་རང་ཉན་གྱི་མི་འདུག་ཨ་ནི་གང་ལྟར་མོ་རང་གི་དེ་འདྲ་གི་འཛུལ་བའི་གི་རྒྱུ་མཚན་ཡིན་ན་ཚང་མ་ཡག་པོ་བཤད་འདུག་འདྲ་སོང་ཨ་ནི་ངས་བཀག་ཐུབ་མ་སོང་ལབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་དེ་འདྲ་གི་ཨ་མ་ཞིག་དང་བུ་མོ་ཞིག་ཕེ་དམག་ལ་འཛུལ་ཡ་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་ཁོ་རང་གཉིས་འདྲ་བོ་ཆ་བཞག་ན་ཨ་ནི་རྦད་དེ་གང་ལྟར་ད་ད་ལྟ་ཁོ་རང་གཉིས་ཀྱི་སྤུན་ཀྱག་འདྲ་བོ་དང་དེ་ཚོ་མང་པོ་ཞིག་ད་ལྟ་སྐྱབས་བཅོལ་འགྲོ་ཚར་ལ། ད་དེ་གི་ཨི་ཊ་ལི་འདྲ་བོ་རེད། ཨ་ནི་ད་ལྟ་དེ་གི་ཡུ་རོབ་ཀྱི་རྒྱལ་ཁབ་ཧྥ་རན་སི་མང་པོ་ཞིག་ལ་ཁོང་ཚོ་འགྲོ་ཚར་རེད། ད་ཡིན་ན་ང་གཉིས་དེ་ལ་ད་ཅི་ད་གང་ལྟར་འཛིང་ནས་བསྡད་ལ་རེད་བ། ད་རྡོག་རྡོག་གང་ལྟར་སོ་སོ་རྒྱལ་ཁབ་དང་དེ་གི་ཆེད་དུ་ཨ་ནི་སྲོག་ཡང་བློས་བཏང་གིན་ལབ་མཁན་དེ་འདྲ་གི་ཨ་མ་ཞིག་དང་བུ་མོ་ཆགས་ཀྱི་འདུག་རེད་བ། ཨ་ནི་དེ་གི་མི་ད་དེ་ག་རེ་ཟེར་དེ། བུ་མོ་དེ་ལབ་ཀྱི་འདུག་རེད་བ། ད་ང་དང་པོ་མི་བསད་ལབ་མཁན་དེ་དཔེ་ཁག་པོ་ཡོད་རེད་དེ་འདྲ་གི་ལབ་ཀྱི་འདུག་ཟེར་བ། ད་ཡིན་ན་གང་ལྟར་ད་ལྟའི་ཆ་ལ་ང་ཚོ་ངོས་ནས་ད་སོ་སོ་རྒྱལ་ཁབ་སྐྱོབ་ཡ་ཆེད་དུ་ཨ་ནི་མི་བསད་ཐུབ་པའི་ལ་དེ་གང་ལྟར་དཀའ་ལས་མ་ག་རེ་འཕྲད་པ་ན་ང་ཚོ་བྱེད་ཀྱི་ཡིན་ཟེར་དེ་འདྲ་མོ་རང་གི་སྐད་ཆ་ཅིག་བཤད་བསྡད་འདུག་རེད་བ། གང་ལྟར་ད་དེ་ཚོ་གནས་ཚུལ་དུ་ལྟ་བ་ཡིན་ན་ཨ་ནི་དངོས་གནས་རྒྱལ་ཁབ་ལབ་མཁན་ཆེད་དུ་ལས་ཀ་ག་རེ་བྱེད་དགོས་རེད། ཨ་ནི་སོ་སོ་ཡིན་ན་ད་ཀླད་སྟོང་ག་རེ་བྱེད་དགོས་ལབ་མཁན་དེ་ཁོ་གསལ་བོ་གསལ་རྐྱང་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ཨ་ནི་ད་མཐའ་མ་དེ་ལ་ང་ག་རེ་བཤད་སྙིང་བྲོ་སོང་ན་ཨ་ནི་ད་ད་ལྟ་འདི་རེད་ཤག་ད་ད་ལྟའི་ཆ་ལ་འདི་འདྲ་གི་ཡུཀ་རེན་ནང་ལ་ཏིག་ཙམ་ད་སྣུམ་དང་ཨ་ནི་འདི་འདྲ་གི་གེ་སི་གི་དཀའ་ངལ་ཤུགས་ཆེ་བོ་ཞིག་ད་ཡོང་བསྡད་འདུག་རེད་བ། ད་དེ་དམིགས་བསལ་ཡང་ད་འདི་གི་ཡུཀ་རེན་གི་དེ་འདྲའི་ད་ལྟ་སྣུམ་དང་གེ་སི་སྒང་ལ་ད་ཕའི་སྟངས་འཛིན་བྱེད་མཁན་དང་ལས་ཀ་ཤུགས་ཆེ་ཆེ་བྱེད་མཁན་དེ་ང་ཚོ་གི་བཀའ་བློན་ལབ་དགོས་རེད་བ། ཨ་ནི་ད་ལྟ་བུ་མོ་ཞིག་མོས་སྐད་ཆ་བཤད་རེད་བ། ད་ད་ལྟའི་ཆ་ལ་ང་ཚོ་ལ་དེའི་དཀའ་ངལ་ཞེ་པོ་འཕྲད་འདུག་རེད་བ། ད་དེའི་དཀའ་ངལ་དེ་ག་འདྲ་འཕྲད་རེད་ཟེར་ཨ་ནི་ད་ཁ་སང་ཉི་མ་ར་ཤི་ཡའི་ངོས་ནས་ཨ་ནི་དེ་འདྲ་ཡུཀ་རེན་གི་ཕའི་ད་ལྟ་གེ་སི་དང་སྣུམ་བཞག་ས་གི་དེ་འདྲ་གི་ད་ས་ཁུལ་ཡིན་ན་ར་ཨ་ནི་ཕའི་ས་ཆ་གལ་ཆེན་མང་པོ་ཞིག་གཏོར་སྐྱོན་ཞེ་པོ་བཏང་རེད། གཏོར་སྐྱོན་བཏང་ང་དེ་འདྲ་ཨ་ནི་ད་ལྟའི་ཆ་ལ་ཁོང་ཚོ་ལ་གེ་སི་དང་སྣུམ་ཏག་ཏག་མ་རེད། དཀའ་ངལ་ཞིག་འཕྲད་འདུག་རེད་བ། ད་སྤྱིར་བཏང་ད་ལྟའི་ཆ་ལ་ར་ཤི་ཡས་དེ་གཏོར་སྐྱོན་བཏང་གི་རྒྱུ་མཚན་ཡང་ཕའི་ཅིག་ཁོ་རང་ཚོ་གནད་འགག་ཞེ་པོ་ཅིག་རེད་བ། དེ་བཏང་བྱས་ཨ་ནི་གེ་སི་དང་དེ་འདྲ་གི་དཀའ་ངལ་འཕྲད་པ་ན་ཨ་ནི་དམག་རྒྱག་ཡ་དང་ཁོ་ཁག་པོ་ཆགས་འགྲོ་ཡོད་རེད་བ། འོ་དེ་འདྲ་སོང་ཨ་ནི་ད་ལྟའི་ཆ་ལ་ད་གནས་ཚུལ་གི་འཕོ་འགྱུར་ཡིན་ན་འགྱུར་བ་དེ་འདྲ་ཅིག་ཆགས་ཤག་ཨ་ནི་དེ་མཉམ་དུ། ད་ ད་མཐའ་མ་དེ་ལ་ག་རེ་འདུག་ལབ་ན། ད་ལྟ་དེ་གི་ཁ་སང་ཉི་མ་ད་དེ་གི་ཡུཀ་རེན་གྱི་ས་ཁུལ་བུ་ཆ་ལབ་མཁན་དེ་ལ་ར་ཤི་ཡའི་དམག་མི་གིས་མི་མང་པོ་བསད་རྒྱུ་མཐོང་སོང་། ཡུཀ་རེན་གྱི་མི་མང་དཀྱིལ་མ་རུ་བ་ས་ཁྲ་ལམ་ཁ་ལ་རོ་མང་པོ་མཐོང་རྒྱུ་རུ་བ། འོ་དེ་གི་ནང་ལ་ད་དེ་འདྲ་གི་དམག་མི་10་ཙམ་ཅིག་ལ་ནི་དེ་རིང་དུ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནི་དེ་འདྲ་གི་ཁོང་ཚོ་ལ་རྦད་དེ་བྱ་དགའ་སྤྲད་ན་ནི་ཁོང་ཚོ་རྦད་དེ་རྒྱལ་ཁབ་ཀྱི་དཔའ་བོ་རེད་ལབ་མཁན་དེ་འདྲ་ཅིག་ད་ཅིག་བརྩི་གི་འདུག་རུ་བ། ད་ཁོ་ཚོ་རྦད་ལྡོག་ཕྱོགས་ཕྱོགས་བྱས་ཀྱི་རུ་བ། ཨ་ནི་ད་ལྟ་ཚུར་ཕྱོགས་དེ་ལ་ད་ཡུཀ་རེན་གྱི་ངོས་ནས་ད་ད་ལྟ་རེ་བ་ག་རེ་རྒྱག་ས་ཨ་ནི་དེ་ལ་འཛམ་གླིང་རྒྱལ་སྤྱི་གི་ངོས་ནས་བརྟག་དཔྱད་བྱེད་རོགས་བྱེད་ལ་ཡང་དག་པ་བརྟག་དཔྱད་བྱས་ཨ་ནི་ར་ཤི་ཡ་ལ་ཉེས་པ་བཏང་རོགས་བྱེད་ལ་རུ་བ། འོ་དེ་ར་སོང་ཨ་ནི་ད་ལྟའི་ཆ་ལ་གནས་ཚུལ་གྱི་འཕོ་འགྱུར་ནི་འགྱུར་བ་དེ་འདྲ་ཅིག་ཆགས་ཤག་ཨ་ནི་དེ་ནས་ད་དེ་གི་ག་རེ་ཟ། ས་ཁུལ་བུ་ཆ་ལབ་མཁན་དེ་ལ་ནི་དེ་འདྲ་ད་ལྟ་ཌཆ་ལབ་མཁན་གྱི་རྒྱལ་ཁབ་ཀྱི་དེ་འདྲ་ད་རྦད་དེ་མཁས་དབང་ཞེ་པོ་ཡིན་རྒྱུ། ཨ་ནི་ཁོང་ཚོ་ཡི་རྦད་དེ་དེང་དུས་ཀྱི་ཟེར་རྒྱུ་ཚན་རིག་པའི་ཅ་ལག་མཁས་ཆུང་མང་པོ་ཞིག་ཁུར་ནས་དེ་ལ་བརྟག་དཔྱད་བྱས་ན་ད་སྐད་ཆ་བཤད་འདུག་རུ་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ཁོ་ཚོ་རྗེས་ལ་བརྟག་དཔྱད་བྱ་ཞིག་ཡང་སྙིང་གནས་ཚུལ་ག་རེ་འགྲོ་ཡི་འདུག་གནས་ཚུལ་གསར་པ་ག་རེ་ཐོན་མིན་དེ་སྟེང་དེ་ཅིག་བརྙན་ཐུང་བཟོ་ཡིན་རུ་བ། དེ་བྱས་ཨ་ནི་ད་ངས་དེ་རིང་འདི་ལ་མཚམས་བཞག་ཨ་ནི་ཡང་སང་ཉིན་གནངས་ཉིན་དེ་འདྲའི་གནས་ཚུལ་གསར་པ་དང་འཕོ་འགྱུར་གསར་པ་ག་རེ་ཡིན་མིན་ལ་དེ་བརྙན་ཐུང་བཟོ་ཨ་ནི་ཚང་མས་གཟིགས་རོགས་གྱིས། ལགས་སོ་ཐུགས་རྗེ་གནང་། ཨ་ནི་ཚང་མ་ལྕགས་པོ་གྱིས། ཨ་ནི་ཡང་སང་ཉིན་གནངས་ཉིན་མཇལ་ཡོང་།